ལྷན་རྒྱས་རྣམ་པ། ད་ལྟ་ང་ཡོད་ས་འདི་ཨ་མི་རི་ཀའི་ཁན་ཊ་ཁི་མངའ་སྡེ་གི་ལུའི་ཝེར་གྲོང་ཁྱེར་གི་ཡམ་སེན་ཊར་ཟེར་གོ་ནོ་འདི་འདི་ཡིན། ཚོགས་ཁང་ཆེན་མོ་འདི་ནང་ནས་ད་དེ་རིང་སྐྱབས་མགོན་རིན་པོ་ཆེ་གི་མི་མང་17000་དེ་མོ་ཟིག་ག་བྱམས་སྙིང་རྗེ་ཉམས་ལེན་གནང་ཕྱོགས་ཀྱི་སྐོར་ར་གསུང་ཆོས་གནང་གི་ཡོད་ནི་རེད། ད་ད་ལྟ་ཞོགས་པ་སྔ་བོ་ནས་བི་ལི་མི་ཚང་མ་འདི་འཕྲེང་སྒྲིག་གི་ད་དེ་ངས་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་འདི་ནང་འགྲོ་རྒྱུ་གྲ་སྒྲིག་ཡེད་དེ་གོ་གི། དེ་མི་ཚད་ད་ཅིག་ས་གནས་གི་གང་གི་མི་མང་ཡིན་ན་ར་ཡང་ཅིག་ཧ་ཅང་གི་འདི་དོ་སྣང་འདྲ་བོ་ཡིན། ད་འདི་ཧྲང་བར་ཧྲང་བར་ཡིན་ན་ར་ཅིག་སྐྱབས་མགོན་རིན་པོ་ཆེ་ར་ཡང་ས་གནས་འདི་ནས་འཁྲུངས་ནོ་གི་ཡེ་ཤུ་བླ་མ་ཐོ་མ་སི་མ་ཏིན་ཟེར་གོ་ནོ་དེ་གཉིས་ཀྱི་ཅིག་པར་འདྲ་བོ་སྦྱར་རེ། ད་གནམ་ཐང་ཡིན་ན་ར་ད་ག་རང་པར་སྦྱར། ད་གང་ས་གང་ནས་ཡིན་ན་ར་ཅིག་ཉི་མ་འདི་ཆོ་གང་གི་བོད་གི་རྣམ་འགྱུར་འདྲ་བོ། བོད་གི་ད་ཅིག་ཁྱད་ཆོས་འདྲ་བོ་ཟེར་ན་རེ། ཅིག་དེ་འཕྲོ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཅིག་ཆིབས་བསྒྱུར་འདི་བཏང་བ་དེ་ཅིག་ས་གནས་མི་མང་གི་ཧ་ཅང་དོ་སྣང་ཡེད་གོ་གི། ཟླ་འདིའི་ཚེས་19་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཁེན་ཊ་ཁི་མངའ་སྡེའི་ལུའི་ཝེལ་གྲོང་ཁྱེར་ནང་གི་མཛད་འཕྲིན་འགོ་འཛུགས་ཀྱིས་ས་གནས་དེའི་གནམ་ཐང་དུ་འབྱོར་སྐབས་གྲོང་ཁྱེར་སྤྱི་ཁྱབ་པ་དང་འབྲས་སྤུངས་སྒོ་མང་ཆོས་ཚོགས་ཀྱི་འགན་འཛིན་དགེ་བཤེས་སྐལ་བཟང་རབ་རྒྱས་ལགས་སོགས་ཀྱིས་ཕེབས་བསུ་གཟབ་རྒྱས་གནང་ཡོད་ལ། དེ་ནས་འབྲས་སྤུངས་སྒོ་མང་ཆོས་ཚོགས་སུ་ཆིབས་བསྒྱུར་གྱིས་ཐེངས་འདིའི་ས་གནས་འདིར་གོང་ས་མཆོག་གི་ཆིབས་བསྒྱུར་གོ་སྒྲིག་གནང་མཁན་ཡོངས་ལ་དམིགས་བསལ་མཇལ་ཁ་དང་ཆོས་ཚོགས་ལ་རབ་གནས་གནང་ཡོད། དེ་ནས་ཉིན་གུང་རྒྱབ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལུའི་ཝེལ་གྲོང་ཁྱེར་གྱི་ཡམ་སེན་ཊར་ཚོགས་ཁང་ཆེན་མོ་ནང་མི་མང་16000་ཙམ་ལ་སྙིང་རྗེ་ཉམས་ལེན་བྱེད་ཕྱོགས་སྐོར་བཀའ་སློབ་གནང་སྐབས། I think that's, I think highly necessary. ང་ཚོ་གོ་ལ་འདིའི་སྟེང་གཅིག་ལ་གཅིག་བརྟེན་ཡིན་པ་དང་། འགྲོ་བ་མིའི་སྤྱི་ཚོགས་ནང་སོ་སོའི་མི་ཚེ་འདི་ཡ་རབས་ཚུལ་མཐུན་དང་བདེ་སྐྱིད་ལྡན་པ་སྐྱེལ་རྒྱུར་སྙིང་རྗེ་ཉམས་ལེན་བྱེད་དགོས་པ་དང་། སྙིང་རྗེ་འདི་གཞན་ཁམས་གཉིས་ཀྱི་མི་ཚེའི་ནང་འབྲེལ་བ་ཆེན་པོ་ཆགས་ཡོད་པ་དང་། སྙིང་རྗེ་ཞེས་པ་དེ་རང་དང་གཞན་གཉིས་ཀྱི་བདེ་སྐྱིད་ཀྱི་རྨང་གཞི་ཡིན་ཞིང་། བྱམས་པ་དང་སྙིང་རྗེ་ངོ་མ་སོ་སོའི་རྒྱུད་ལ་སྐྱེ་རྒྱུར་འབད་བརྩོན་བྱེད་དགོས་ལ། སྤྱིར་བྱམས་པ་དང་སྙིང་རྗེ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་དེས་འགྲིག་གི་མེད་ཅེས་སོགས་གསུངས་ཡོད། དེ་བཞིན་གོང་ས་མཆོག་གིས་སྐུ་ཉིད་ཀྱི་སྐུ་ཚེའི་ནང་འཇར་པན་གྱི་དམག་འཁྲུག་དང་ཝེ་ཐི་ནམ། ཀོ་རི་ཡ། དམག་ཆེན་གཉིས་པ་སོགས་མང་བོ་བརྒྱུད་མྱོང་ཡོད། དུས་རབས་21པ་ནི་འཚེ་བ་མེད་པར་ཞི་བའི་ལམ་ནས་གནད་དོན་ཐམས་ཅད་ཐག་གཅོད་བྱེད་པའི་དུས་རབས་ཤིག་ཡིན་དགོས་པ་སོགས། སྐར་མ་40་ལྷག་གི་བཀའ་སློབ་གནང་རྗེས་མི་མང་གི་དྲི་བ་དྲིས་ལན་དང་། དེ་རྗེས་ཆོས་ལུགས་རིས་མེད་ཀྱི་དབུ་ཁྲིད་བར་བགྲོ་གླེང་དང་། ཡང་ས་གནས་ཀྱི་གཞས་པ་གྲགས་ཅན་ཁག་ཅིག་གིས་གོང་ས་མཆོག་ལ་གླུ་གཞས་ཕུལ་བའི་ལམ་ནས། ཚོགས་ར་དགའ་སྤྲོའི་དགོད་སྒྲ་དང་ཐལ་མོ་རྡེབ་སྒྲའི་ཁྲོད་མི་མང་གི་བཀའ་སློབ་མཇུག་བསྒྲིལ་ཡོད། ཡང་ཐེངས་འདིར་གོང་ས་མཆོག་དང་ལྷན་དུ་ཕེབས་པའི་ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཀྱིས། གོང་ས་མཆོག་གི་ཐེངས་འདིའི་ཨ་རིའི་ནང་གི་ཆིབས་བསྒྱུར་མཐའ་མ་འདིའི་སྐོར་ལ་གསུངས་དོན། འདས་སོང་། ལགས་ལགས། ནིའུ་ཨོར་ལིན་སྐྱབས་མགོན་རིན་པོ་ཆེ་ཐེངས་གཅིག་པའི་གནང་ཡ་དེ་གཙོ་བོ་གདན་ཞུ་གནང་མཁན་དེ་ད་ལྟ་ཐུ་ལེན་ཡུ་ནི་ཝར་སི་ཊི་གིས་འདུག་གདན་ཞུ་གནང་བཞག་པ་རེད། ཡུ་ནི་ཝར་སི་ཊི་དེ་གི་ད་གཙོ་བོ་ཕ་གིའི་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ། Commencement Ceremony ད་གང་ལྟར་སྤུ་གུ་ཚོ་ཨ་ནི་སློབ་སྦྱོང་མཇུག་སྒྲིལ་བྱས་ཨ་ནི་དེ་གི་ཁ་སོ་ཅིག་ད་མཛད་སྒོ་ཨ་ནི་ཆེན་པོ་ཅིག་གོ་སྒྲིག་འདུག་གནང་སོང་། སྐབས་དེ་དུས་སྤུ་གུ་རང་ད་ཐུ་ལེན་ཡུ་ནི་ཝར་སི་ཊི་སློབ་གྲྭ་ཐོན་མཁན་སློབ་ཕྲུག་2800་ལྷག་ཙམ་འདུག་ཨ་ནི་དེའི་ཐོག་ལ་ཡ་མི་མང་ཧ་ལམ་ད་33000་བརྒལ་བསྡད་པའི་གི་ཨ་ནི་མང་ཚོགས་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ད་བཀའ་སློབ་གནང་ཡ་དང་ལྷག་པར་དུ་སློབ་ཕྲུག་ཚོ་ལ་ཡ་ད་སེམས་ཤུགས་སྤར་བྱས་ཨ་ནི་མ་འོངས་པ་སློབ་སྦྱོང་ད་གང་ལྟར་སྤྱི་ཚོགས་ནང་ལ་ཡ་ལས་ཀ་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ད་བྱམས་པ་སྙིང་རྗེ་གི་ཐོག་ནས་ཕྱག་ལས་གནང་དགོས་ཡ་གི་དེ་འདྲའི་གི་ལམ་སྟོན་གསལ་པོ་ཞིག་གནང་སོང་། ཨ་ནི་སྐབས་དེ་དུས་མི་སྐྱབས་མགོན་རིན་པོ་ཆེ་ལ་ཡང་དམིགས་བསལ་གྱི་ཐུ་ལེན་ཡུ་ནི་ཝར་སི་ཊི་གི་ཆེས་མཐོའི་ཕྱག་འཁྱེར་འདུག་འབུལ་གནང་འདུག་མཛད་སོང་། ཨ་ནི་དེའི་ཐོག་ལ་ཡ་སྤྱིར་བཏང་ད་ལྟ་ཐུ་ལེན་ཡུ་ནི་ཝར་སི་ཊི་ནང་ལ་ཁྱོན་ཡོངས་ནས་ད་བརྗོད་གཞི་གཙོ་བོ་དེ་ད་རེ་ཟི་ལི་ཡན་སི། ད་ག་ཟེར་ན་ཕ་གི་ནིའུ་ཨོར་ལིན་སི་གི་ས་ཁུལ་ནང་ལ་ཡ་2005ལོ་ལ་ཡ་ཨ་ནི་ཆུ་ལོག་ཆེན་པོ་ཞིག་ཐེབས་བྱས་མི་2000་མ་ཟིན་ཙམ་ཅིག་འདས་གྲོངས་ཕྱིན་པའི་གནས་སྟངས་དེ་གི་ཐོག་ནས་དངོས་གནས་མི་མང་མང་པོ་ཅིག་ག་སོར་སེམས་ཤུགས་དང་མ་སོང་ཆག་བསྡད་པའི་དུས་སྐབས་དེའི་ཐོག་ལ་ཡ་ཨ་ནི་ཅིག་ད་བྱམས་པ་སྙིང་རྗེ་གི་ནུས་ཤུགས་བསྐྱེད་བྱས་ཨ་ནི་ཅིག་ད་སོ་སོའི་གི་ལས་དོན་དེ་སེམས་ཤུགས་འཕར་བའི་ཐོག་ནས་བྱེད་དགོས་ཀྱི་ཡོད་པ་དེ་འདྲའི་གི་བརྗོད་གཞི་དེ་གི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་མང་ཚོགས་ཐོག་ལ་བཀའ་སློབ་ཐེངས་གཉིས་འདུག་ཁོང་ཚོ་གོ་སྒྲིག་ཞུས་གནང་སོང་། དེ་ག་ནང་བཞིན་ཨ་ནི་བགྲོ་གླེང་གི་ཚོགས་འདུ་ཅིག་འདུག་གོ་སྒྲིག་ཞུས་བྱས་གང་ལྟར་ཁྱོན་བསྡོམས་ནས་ནིའུ་ཨོར་ལིན་སི་ལ་སྐུ་མདུན་ལ་ཡ་ད་མཇལ་ཁ་ཞུ་མཁན་དང་ལྷག་པར་དུ་ད་གསུང་ཐོས་མཁན་ཞལ་མཇལ་མཁན་ཧ་ལམ་འདུག་བལྟས་པའི་སྐབས་ལ་ཡ་ཚོད་དཔག་བྱས་པ་ཡིན་ན་4000་ལྷག་ཅིག་ཨ་ནི་འདུག་བྱུང་སོང་ལ། ཨ་ནི་ལྷག་པར་དུ་ཅིག་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་གནས་ཚུལ་དེ་ཚོ་དངོས་གནས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཐོག་ནས་ཁྱབ་སྤེལ་བྱུང་ཐུབ་པ་བྱུང་སོང་། ལགས་སོ། ད་ད་ལྟ་འདི་ཁན་ཊ་ཁི་མངའ་སྡེ་གི་ལུའི་ཝེར་གྲོང་ཁྱེར་འདི་ནང་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ད་ཐེངས་གི་ཨ་མི་རི་ཀ་ནང་གི་ཆིབས་བསྒྱུར་མཐའ་མ་དེ་རེད་བ། ད་འདི་ཡང་གཞན་པ་གི་མངའ་སྡེ་དང་མ་འདྲ་བ་གི་ཁྱད་ཆོས་ག་རེ་ཡོད་རེད། ལགས་རེད། ད་དེ་ཁན་ཊ་ཁི་ ལ་ཡ་ད་ཞབས་སོར་འཁོད་ཡ་དེ་གཙོ་བོ་དེ་འབྲས་སྤུངས་སྒོ་མང་གི་ཆོས་ཚོགས་ཐོག་འདུག་གོ་སྒྲིག་ཞུས་བཞག་པ་ཞིག་རེད། ད་དེ་རིང་དེ་གནམ་ཐང་འདུག་ཕེབས་པ་དང་ལམ་སང་ཨ་ནི་ལུའུ་ཝིལ་གྲོང་ཁྱེར་གྱི་ད་སྤྱི་ཁྱབ་མེ་ཡར་ཁོང་གནམ་ཐང་ལ་ཡ་སྐུ་མདུན་ཕེབས་བསུ་འདུག་བཅར་གནང་སོང་། སྤྱིར་བཏང་ད་ལུའུ་ཝིལ་གྲོང་ཁྱེར་འདི་ཨ་རིའི་ནང་གྲོང་ཁྱེར་མང་པོའི་ནང་ནས་ཨ་ནི་ཅིག་བྱམས་པ་སྙིང་རྗེ་གི་ཐོག་ནས་ཅིག་ག་སོགས་ཅིག་ད་གྲོས་ཆོད་བཞག་ནས་ཨ་ནི་ཅིག་ད་གྲོང་ཁྱེར་རང་གི་ལག་ལེན་བསྟར་གི་ཟེར་དེ་འདྲའི་གི་ད་གྲོང་ཁྱེར་སྐད་གྲགས་ཆེན་པོ་ཅིག་བརྩིས་གནང་གི་འདུག་སོང་ཙང་ད་རིང་འདིའི་གི་གྲོང་ཁྱེར་དེའི་ནང་ལོགས་ལ་ཡ་ད་སྐུ་མདུན་ཆིབས་བསྒྱུར་གནང་བྱས་བརྗོད་གཞི་གཙོ་བོ་དེ་ཨ་ནི་ག་སོགས་ཅིག་ད་ག་སོགས་སྙིང་རྗེ་ལ་ཡ་ ཉམས་ལེན་བྱེད། ཉམས་ལེན་བྱས་ཕྱིར་བ་ད་དེ་འདྲའི་གི་ངོ་བོའི་ཐོག་ནས་ད་ལུའུ་ཝིལ་ནང་ལོགས་ལ་ཡ་ཅིག་མི་མང་ག་ལ་གང་འཚམ་ཅིག་ཡང་ས་རྟགས་བསྡུ་རུབ་བྱེད་ཅིག་དེ་འདྲའི་གི་ལས་འགུལ་ནང་མཉམ་ཞུགས་གནང་ཡག་གི་ཐོག་ལ་ཡ་དམ་བཅའ་བཞག་བཞག་པ་དེ་འདྲའི་མང་པོ་ཅིག་ཡོང་གི་འདུག་སོང་ཙང་ད་དེ་རིང་དེ་མཛད་འཆར་ཅིག་གྲུབ་ཚར་ཚར་རེད། དེའི་ནང་ལ་ཡིན་ན་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ཁག་མང་པོ་ཅིག་ལྷན་འཛོམས་གནང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཆོས་ལུགས་འདྲ་མིན་ཁོ་རང་ཚོ་གི་ཐོག་ནས་ཡང་ཅིག་བྱམས་པ་སྙིང་རྗེའི་ཐོག་ལ་ཡ་འདུག་བཀའ་སློབ་གནང་ཡ་དེ་འདྲའི་གོ་སྐབས་བྱུང་སོང་། ད་རིང་དེ་ཧ་ལམ་མི་15000་མ་ཟིན་ཙམ་ཞིག་ལ་ཡ་སྐུ་མདུན་གྱིས་བཀའ་སློབ་རྒྱས་པོ་ཞེ་པོ་ཞིག་གནང་ཐུབ་པ་དེ་འདྲའི་ད་ད་རིང་གི་མཛད་འཆར་འདུག་གྲུབ་པ་ཆགས་བསྡད་ཀྱི་ཡོད། ལགས་སོ། ཨ་ནི་དེ་རིང་གི་སྐྱབས་མགོན་རིན་པོ་ཆེ་གི་ཚེས་19་གི་ཉི་མ་ད་ལྟ་གི་འདི་ལུའུ་ཝིལ་གྲོང་ཁྱེར་གི་ཡམ་སན་ཊར་ནས་ད་གོང་ནས་ཁྱེད་རང་གིས་གསུངས་པ་ནང་བཞིན་ཅིག་སྙིང་རྗེ་ཉམས་ལེན་གནང་ཕྱོགས་ཀྱི་སྐོར་ར་བཀའ་སློབ་གནང་བ་ར། ད་འདི་ནང་ནས་གཙོ་བོ་གཙོ་བོ་ག་རེ་གི་སྐོར་ར་དེ་རིང་གསུང་བཤད་གནང་བ་རེད། ལགས་རེད། ད་རྒྱུན་ལྡན་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བའི་ནང་ལ་ཡ་ད་སྤྱི་ཚོགས་ལ་ཡ་ཞི་བདེ་བསྐྲུན་ཡ་དེ་ཨ་ནི་ག་ཚོད་ཅིག་ད་ད་ལྟ་ཨ་མི་རི་ཀ་ནང་ལ་ཡ་ཉེ་བའི་ཆར་ལ་ཡ་ཅིག་ད་མེ་མདའ་བཀག་སྡོམ་བྱེད་ཡ་གི་ཐོག་ལ་ཡ་ལས་འགུལ་དང་མ་སོང་ག་ལ་གང་འཚམ་ཤུགས་ཆེན་པོ་བརྩམས་བསྡད་ཀྱི་ཡོད་རེད། ཡིན་ནའི་དེ་ལས་ལྷག་པ་ཅིག་མེ་མདའ་བཀག་སྡོམ་བྱེད་ཡ་དེ་སོ་སོའི་སེམས་ནང་ནས་ཨ་ནི་ཅིག་ད་ཐག་གཅོད་ཆེན་པོ་ཅིག་བྱེད་བྱས་བཀག་སྡོམ་གནང་དགོས་ཡ་གི་གནས་སྟངས་ཤིག་རེད་མ་གཏོགས་སེམས་ཀྱི་གཏིང་ལས་ཅིག་བྱམས་པ་དང་སྙིང་རྗེ་མེད་པའི་གི་ཐོག་ནས་དེ་འདྲའི་གི་ཅིག་སྤྱི་པའི་གི་ཐོག་ལ་ཁ་སོགས་ཅིག་ད་མེ་མདའ་བཀག་འགོག་གི་ལས་འགུལ་ལྟ་བུ་ཞིག་སྤེལ་བ་ཡིན་ན་དེ་ག་ཙམ་གྱི་ནུས་པ་ཆེན་པོ་ཞིག་ཐོན་གི་མེད་པ་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་གི་སྙིང་རྗེ་ཞུས་པའི་སྐབས་ལ་ཡ་ཅིག་སྨོན་ལམ་བརྒྱབ་ནས་གཅིག་པོ་བསྡད་པ་དེའི་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལ་ཞི་བདེ་ཡོང་གི་མེད་པ། ཞི་བདེ་ཡོང་ཡ་དེ་ཨ་ནི་ག་སོགས་ཅིག་ལས་ཀ་རང་བྱེད་བྱས་ཨ་ནི་ཞི་བདེ་བསྐྲུན་ཡ་གི་ཐོག་ལ་འབད་བརྩོན་གནང་དགོས་ཡོད་པ་དེ་འདྲའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ད་བཀའ་སློབ་གལ་ཆེན་པོ་ཞེ་དྲག་ཁག་གནང་སོང་ཞུ་ཡ་ཡིན། གོང་ས་མཆོག་གི་བཀའ་སློབ་དང་གསུང་ཆོས་ནི་ས་གནས་ཀྱི་མི་མང་གིས་གནས་ཚུལ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱིན་འདུག་ལ། ཚང་མས་གོང་ས་མཆོག་ས་གནས་འདིར་ཕེབས་པར་དགའ་མོས་བྱེད་ཀྱིན་འདུག་དེ་སྔོན་ལོ་རབས་60འི་ནང་གོང་ས་མཆོག་དང་ཐུག་འཕྲད་བྱུང་བའི་ས་གནས་འདིའི་ཡེ་ཤུའི་བླ་མ་དང་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཐོ་མ་སི་མར་ཏིན་གྱི་འཁྲུངས་ཡུལ་ཡིན་པའི་ཆ་ནས་དེ་བས་ཀྱང་དོ་སྣང་བྱེད་ཀྱིན་འདུག་ཁྲོམ་སྲང་གང་སར་སྤྱི་ལོ་1968་ལོར་ཡེ་ཤུའི་བླ་མ་འདི་བ་སྐུ་མ་གཤེགས་སྔོན་ཏག་ཏག་ལ་རྒྱ་གར་ལ་ཕེབས་ནས་གོང་ས་མཆོག་དང་མཉམ་དུ་བསྐྱོན་པའི་པར་བརྒྱབ་འདུག་དེ་མིན་ཚེས་20་ཉིན་གོང་ས་མཆོག་གིས་ས་གནས་འདིར་ལམ་རིམ་གྱི་གསུང་ཆོས་དང་ཚེས་21་ཉིན་ས་གནས་ཀྱི་སློབ་མ་1000་ལྷག་ལ་དམིགས་བསལ་བཀའ་སློབ་ཀྱི་མཛད་རིམ་ཡོད་ལ། དེ་བཞིན་ས་གནས་སུ་བོད་ཀྱི་རིག་གཞུང་དང་འབྲེལ་བའི་འགྲེམས་སྟོན་དང་རོལ་དབྱངས་དགོང་ཚོགས་མང་བོ་འདུག་ལྷན་རྒྱས་རྣམ་པ། ཨ་མི་རི་ཀའི་ཁན་ཊ་ཀི་མངའ་སྡེ་ལུའི་ཝེལ་གྲོང་ཁྱེར་གྱི་ཡམ་སན་ཊར་ཚོགས་ཁང་ཆེན་མོ་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལྕགས་མོ་མཚོ་གིས་གནས་ཚུལ་གཏོང་གི་ཡོད། And then also, once we develop more compassionate attitude, compassion means sense of concern of others' well-being rather than one's own selfish interest. So then automatically develop respect environment. So for ecological problem also, so once we develop some kind of more compassionate attitude, automatically, you see, develop sense of concern of environment. Because this is our only home.